ཕྱོགས་མཐའ་ཁག་ལ་བཞུགས་བོད་རིགས་སྤུན་ཟླ་ཡོངས་རྫོགས་ངས་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཐོག་མར་ཀུན་གཟིགས་ནང་མིའི་ངོས་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་རྣམ་པ་ཚོ་ལ་ངས་གསལ་བསྒྲགས་ཆུང་ཆུང་ཅིག་ཞུ་ཡས་ཡིན། འདི་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་ང་ཚོ་ས་གནས་སྦར་སེལ་ཚོགས་ཆུང་སྐབས་13པའི་ཚོགས་གཙོ་ངོས་ནས་ཇི་ལྟར་གསུངས་པ་གཞིར་བཟུང་། ཕྱི་ལོ་2023ཟླ་བ་5པའི་ཚེས་6ཉིན། ས་གནས་སྦར་སེལ་ཚོགས་ཆུང་གི་གོ་སྒྲིག་འོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགུང་ལོ་34ལ་ཕེབས་པའི་གི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་རེད། སྐབས་དེ་དུས་གདན་ས་ཆེན་པོའི་བཀྲ་ཤིས་ལྷུན་པོ་ཕྱོགས་ནས་གཟིགས་རྒྱབ་སྤྲུལ་སྐུ་བསྟན་འཛིན་ཐུབ་བསྟན་རབ་རྒྱས་དཔལ་བཟང་པོ་མཆོག་ནས་མི་མང་ལ་ཡ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་བོད་ཀྱི་རིག་གཞུང་དང་འབྲེལ་བའི་ཨ་ནི་གཞས་སྣ་འཁྲབ་སྟོན་མང་པོ་ཅིག་གཟིགས་འབུལ་ཞུ་ཡས་རེད། སོང་ཙང་ཨ་ནི་རྣམ་པ་ཚོ་གང་མང་མང་བྱས་ནས་དེ་ལ་ཡ་ཨ་ནི་ཆ་ཤས་ལེན་ག་རྒྱབ་སྐྱོར་མཚོན་ཆེད་དུ་ཕེབས་རོགས་གནང་ལབ་ནས་ཨ་ནི་ང་རང་གིས་འབོད་སྐུལ་ཞུ་གི་ཡོད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གི་མི་རྒན་པ་དང་སྤུ་གུ་ལ་ཡ་ཨ་ནི་དངུལ་རིན་ག་ཚོད་ཡིན་མེད་དེ་ངས་རྣམ་པ་ཚོ་ལ་ཡ་ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ཕ་གའི་དྲ་རྒྱ་ལ་ངེད་ཀྱི་གསལ་བསྒྲགས་དེ་ཚོ་ཆ་ཚང་བཞག་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ལ་གཟིགས་ན་འགྲིག་གི་རེད། ཨ་ནི་སླར་ཡང་རྣམ་པ་ཚོ་འབོད་སྐུལ་ཞུ་ཡས་ལ་ཨ་ནི་ང་ཚོ་སྐབས་དེ་དུས་སྤྱི་ཟླ་5པའི་ཚེས་6ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་དེ་ལ་ཡ་རྣམ་པ་ཚོ་སུ་དུས་ཚོད་ཡོད་པ་ཡིན་ན་ས་གནས་ག་བ་བཞུགས་ཡོད་པ་ཡིན་ན་དུས་ཚོད་ཡོད་ན་རྒྱབ་སྐྱོར་མཚོན་ཆེད་དུ་ས་གནས་སྦར་སེལ་ལ་ཡ་གང་མང་མང་ཕེབས་རོགས་གནང་ལབ་ནས་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ཆུང་དུས་སྐབས་ནས་དཔུང་པ་ལ་བཞག་ནས་འཛམ་གླིང་ཆེན་པོ་འདི་ང་ལ་སྟོན་སོང་། མྱི་ཚོ་རྒྱབ་དུས་སྤང་ཁ་ལ་ཉལ་སོང་། བྱམས་སྐྱོང་དང་བརྩེ་བ་འདི་ཨ་ཕ་ལགས་ཀྱིས་གནང་སོང་། རྣམ་པ་ཚང་མ་ལོ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ད་རིང་ང་ཚོ་ད་ལྟ་དེ་ཧ་ལ་ཤི་གུ་རུ་རིན་པོ་ཆེ་གི་གནས་རྩ་ཆེན་པོ་ད་ཐག་རིང་ཤོས་དེ་ལ་ནི་ང་ཚོ་དེ་ཐོན་འགྲོ་གི་ཡོད། ཧ་ལ་ཤི་དང་ཨ་ནི་ཡག་ཤ་ནག་པོ་ལབ་ཡ་ཅིག་དེ་གཉིས་ལ་ཐོན་འགྲོ་གི་ཡོད། ཨ་ནི་ཆུ་ཚོད་5པ་ལ་དུས་ཚོད་སྤྲད་ཡིན་པ། ད་ད་ལྟ་སྤུ་གུ་གི་ཕྱིན་ཆུ་ཚོད་ཕྱེད་ཀ་ཙམ་ཕྱི་པོ་ཆགས་སོང་། ང་ཚོ་མོ་ཊ་དེ་སླེབས་ཚར་སོང་། ཨ་ནི་ནང་མི་གང་ཚ་དེ་འཛུལ་ཚར་ཡིན། ཨ་ནི་ད་ད་ལན་རྣམ་པ་ཚོ་ལ་ཡ་ཨ་ནི་ཡག་ཤ་ནག་པོ་དང་ཧ་ལ་ཤ་གཉིས་དེ་གི་ཨ་ནི་གནས་དེ་ཐག་རིང་པོ་དེ་ཨ་ནི་གུ་རུ་རིན་པོ་ཆེ་གི་གནས་དེ་རྩ་ཆེན་པོ་ཞེ་པོ་རེད་གསུང་གི་འདུག་ཨ་ནི་འདི་ག་འདྲས་ད་ང་ཚོ་གི་འགྲོ་གི་ཡོད་པ་དེ་ཨ་ནི་རྣམ་པ་ཚོ་ལ་ཡ་བརྙན་ཐུང་བརྒྱུད་ལམ་བསྟན་གི་བསྟན་གི་བྱེད་ཀྱི་ཡིན། ཨ་རྣམ་པ་གཟིགས་གི་གཟིགས་གི་གནང་རོགས་གནང་། ལགས་སོ། ཨ་ནི་ཚང་མ་བདེ་པོ་ཡོད་པས་རྒྱབ་ལ། གསལ་སྒྲོན་བདེ་པོ་ཡིན་པས་ཨ་ཕ། ཨོ་ཁེ། ད་ད་རིང་ཁྱོད་རང་ཏོག་ཙམ་སྔ་པོ་ལངས་དགོས་ཐུག་སོང་ཨ། བསྟན་ཟླ་བ་བདེ་པོ་རེད་པས། ལགས་སོ། ད་རིང་ང་ཚོ་ག་པར་འགྲོ་ཡས་རེད་གསལ་སྒྲོན། ཧ་ལ་ཤ། ཨོ་གུ་རུ་རིན་པོ་ཆེ་གི་གནས་མཇལ་ག་འགྲོ་ཡས་རེད་ལབ། ཨོ་ཁེ། བའུ་ད་ནས་ཆུ་ཚོད་ཕྱེད་ཀ་ད་ལྟ་ང་ཚོ་ད་ལྟ་མོ་ཊ་བཏང་ནས་ད་ལྟ་ང་ཚོ་ཞོགས་ཇ་ཟ་ས་ཞིག་སླེབས་བསྡད་ཡོད། ཞོགས་ཇ་ཟ་ས་ས་ཆ་དེ་མིང་ལ་ག་རེ་ལབ་ཀྱི་འདུག་ཟེར་ན་དུ་ལེ་ཁེ་ལབ་ཀྱི་འདུག་འདི་ལ་ཏིས་ད་ག་ལབ་དགོས་རེད། ང་ཚོ་རྒྱ་གར་འགྲོ་བྷས་སི་ཊོབ་བྱས་ཨ་ནི་ཅིག་ཞོགས་ཇ་ཟ་ས་ཡག་ཐོག་ཁ་པོ་འགྲོ་ཞིག་འདུག་ང་ཚོ་ད་ལྟ་ཞོགས་ཇ་ཟ་ཡ་ཡིན། ལགས་སོ། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་གནང་། ཕེབས་ཤོག་པཱ་ལགས་མ། གསལ་སྒྲོན་ཉལ་བཅུག་ལོག་ཉལ་ན། Good morning. Good morning. ད་མིང་འདི་རེད་ཤག་ལགས་སོ། के हो दाइ, ब्रेकफास्टमा कुछ छ खानेलाई? खानालाई छ। के छ? तरकारी छ, चना छ, अन्डा छ, परोठा छ। ओके। आलु तरकारी छ। झोल तरकारी छ, झोल। यो चना छ। यो अन्डा हो, उसिनेको। यो परोठा रोटी तताएर खानु मिल्छ, सेल भर्खर पोल्या हो। यो गरम गर्छ नि? ठिक छ। हामी त्यही खाउँ। ད་རེས་ཨ་མ་ང་ཚོ་གང་འགྲོ་ཡ། གུ་རུ་རིན་པོ་ཆེ་གནས་མཇལ་ག་འགྲོ་ཡ་ད། ཡག་ཤ་ནག་པོ་དང་ཧ་ལ་ཤི། ཧ་ལ་ཤི་གནས་མཇལ་ད་སྐྱབས་སུ་མཆི། འོ་དེ་ མཇལ་ཁ་འགྲོ་ཡ་རེད་ད། ད་གནས་དེ་ཡག་པོ་འགྲུབ་སོང་ད་ལས། དཔེ་ཡག་པོ་འགྲུབ་སོང་ད། གནས་མཐའ་མ་དེ་ད་མ་ང་ཚོ་ད་ཐག་རིང་ཤོས་དེ། ད་ཐག་རིང་ཤོས་དེ་དེ་ཁ་སང་དེ་བ་འགྲོ་ཡ་ཡིན་ཟེར་ན་ཡང་ཆར་པ་བརྒྱབ་བྱས་ནས་ང་ཚོ་ལྷག་སོང་ཨ། ད་དེ་རིང་གནམ་གཤིས་ཡག་པོ། ད་བ་འགྲོ་ཨ་པ་འགྲོ་ཁ་ལག་ཟ་ག་འགྲོ་ཕ་གི་ཤོག་ཨ་པ་ཉམ་ཉམ་ཅོག་འགྲོ། བ། མགྱོགས་པོ་ཤོག་ལག་པ་ཁྱེར་ཤོག་པཱ་ལགས་ལག་པ་ཁྱེར་ཤོག་པཱ་ལགས། ཡ་པཱ་ལགས་ལག་པ་ཁྱེར་ཤོག अन्डा पनि छ? अन्डा छ। मलाई एउटा अन्डा दिनु। एउटा अन्डा? हुन्छ। दे, बोइल अन्डा ཡག་པོ་འདུག Good. ཅ་ན་འདུག་ད་ཅ་ན། ཅ་ན། Breakfast ད་fresh འདྲ་བོ་ཅིག་རག་སོང་། 955 भयो। 955 हुन्छ? ओके। ल। ལགས་སོ། ད་ང་ཚོ་ད་ལྟ་དེ་ཞོགས་ཇ་དེ་ཆ་ཚང་འདྲ་བོ་ཞིག་གྲུབ་ཟེར་བ། ཨ་ནི་ཞོགས་ཇ་ཞིམ་པོ་རག་སོང་། ཨ་ནི་ད་དེ་ནས་ང་ཚོ་ཤར་རྒྱག་འགྲོ་ཡས་རེད། ད་ང་ཚོ་ཆུ་ཚོད་ཕལ་ཆེར་དང་པོ་གཉིས་པ་དེ་བ་མ་གཏོགས་སླེབས་ས་མ་རེད། ད་ལྟ་བ་གི་ཡག་ཤ་ནག་པོ་ལ། ཨ་ནི་དེ་ནས་ང་ཚོ་ཤར་རྒྱག་འགྲོ་ཡས་ཡིན། ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ས་ཕྱོགས་གང་ས་ལ་ཕྱིན་ཀྱང་ཁྱེད་རའི་བརྩེ་བ་དེ་བརྩེ་ཡིན། ཁམས་གཞུང་ལི་ཐང་ལ་སླེབས་དུས་ཁྱེད་རའི་བརྩེ་བ་དེ་རྙེད་བྱུང་། མཐོང་བ་ཙམ་ཉིད་དུ་ཕངས་མེད་སེམས་པ་ཁྱེད་རང་ལ་ཤོར་སོང་། ཕར་ལ་འཛུམ་མདངས་ཤིག་སྟོན་པའི་འཛུམ་ལན་སྙིང་ཁོངས་སུ་ཐིམ་སོང་། ཁྱེད་དང་ང་གཉིས་མཉམ་དུ་ཡོང་བའི་སྙིང་གི་གཉིད་ལམ་ཅིག་བཏང་ཡིན། རྒྱུན་དུ་ཕྱག་ལ་བཞུགས་རོགས་གནང་། ལམ་འདི་ཁག་པོ་ཡོད་ན་ཡང་། ད་རིང་ང་གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། ཉིན་དེ་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Yeah, yeah. ཉིན་དེ་ཏིག་ཏིག་ཏིག་བྱེད་ཀྱི་འདུག Yeah, yeah. ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྔོན་བསགས་ལས་དབང་གིས་འཛོམས་སོང་། ཤེས་རིག་ཁ་ཟས་ཀྱི་ཟླ་བ། ཟླ་ཡི་ཨུ་དུམ་གྱི་མེ་ཏོག་གཏན་དུ་འཆམ་མཐུན་དུ་གནས་ཤོག་ཁྱེད་ང་ཐོན་ནས་མ་འགྲོ་བ། ཁྱེད་ང་གཡུག་ནས་མ་འགྲོ་བ། ལམ་འདི་ཁག་པོ་ཡོད་ན་ཡང་། རྒྱུན་དུ་ཕྱག་ལ་བཞུགས་རོགས། ད་རིང་ང་། ད་ལྟ་རང་ཡག་ཤ་ནག་པོ་སླེབས་སོང་། ད་ང་ཚོ་དེ་ནས་ད་ལྟ་མར་ཏེས་གོམ་པ་རྒྱག་འགྲོ་དགོས་རེད་ལབ་སོང་། ད་ང་ཚོ་གོམ་པ་རྒྱག་འགྲོ་གི་ཡོད། ཨ་ནི་ཡག་ཤ་ནག་པོ་ལ་ད་ད་ལྟ་གཙོ་བོ་བོ་དྷི་ཕྲེང་བ་དེ་སྐད་གྲགས་ཆེན་པོ་རེད་བ། སྐར་མ་ལ་ཡོང་ཡས་མ་རེད། ཡ་ད་ང་ཚོ་དེ་ད་ལྟ་ཡག་ཤ་ནག་པོ་གི་ལམ་ཁ་དེར་ཏག་ཏག་དེ་འབྱོར་ད་ཚར་སོང་། དེ་མར་ཏེས་གོམ་པ་རྒྱག་འགྲོ་དགོས་འདུག་ཨ་ནི་ད་རིང་སྟབས་ལེགས་པ་ཅིག་ལ་གནམ་གཤིས་ཡག་པོ་བྱས། གནམ་གཤིས་ཡག་པོ་མ་སྟོན་ན་ད་སྤུ་གུ་ཆུང་ཆུང་ཁྲིད་ནས་ཏེས་ཆ་སིང་པོ་ཡོང་ས་རེད། ག་ཅི་ཡིན་ཟེར་ན་ལམ་ཁ་ཡག་པོ་མེད། ཆར་པ་བརྒྱབ་དེ་འདྲ་བྱས་ན། ཡིན་ན་སྟབས་ལེགས་པ་ཅིག་ལ་ད་ད་རིང་ང་ཚོ་སྐལ་བ་བཟང་པོ་བྱས། ཨ་ནི་གནམ་གཤིས་དེ་གིས་ང་ཚོ་ལ་ཡ་རྒྱབ་སྐྱོར་གནང་སོང་། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ང་ཚོའི་རྣམ་པ་ཚོ་ལ་ཨ་ནི་ཡག་ཤ་ནག་པོ་དེ་བསྟན་དགོས། སོ། སོ་ཡ་ལ་སོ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 ། རྩམ་པ་མ་ཟེར་ཡ། རྒྱུན་དུ་ཕྱུ་པ་མ་གོན་ཡ། ང་ལ་བོད་པ་མ་རེད་མ་གསུང་ད། ང་ནི་བོད་པ་ཡིན། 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 ཕ་ཡུལ་བོད་ལ་མ་སྐྱེས་ཡ། གངས་ཆུ་ང་ཡིས་མ་འཐུང་ཡ། ང་ལ་བོད་པ་མ་རེད་མ་གསུང་ད། ང་ནི་བོད་པ་ཡིན། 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 དབུ་སྐྲ་ལས་མ་ལྷག་པའི་བློན་པོ་འདུག་པས། བུ་ང་སྐྲ་རིང་ཞྭ་བའི་གཤིས་ཀ་མེད། དབུ་ལ་རྩི་རིང་དཀྱིལ་འཁོར་བློན་པོ་འདུག་པས། དབུ་ཞྭ། སྤུ་གུ་འདི་བུ་མོ་འདི་ཡིན་ན་ཆེ་ལ་གུ་རུ་རིན་པོ་ཆེ་མཁྱེན། བཀའ་དྲིན་ཆེ། མཇལ་ཡ་རག་སོང་། མཇལ་ཡ་རག་སོང་། བཀའ་དྲིན་ཆེ། གུ་རུ་རིན་པོ་ཆེ་མཁྱེན། དེ། དཔེ་གོ་ཏུ། འགྲིག་སེ་ཨ་མ་མཇལ་ཁ། བསྟན་ཟླ་བ་འགྲིག་སེ། བསྟན་ཟླ་བ་མཇལ་ཁ་ཡ། གསལ་སྒྲོན་གསལ་སྒྲོན་དབུ་ཐུག་ཡིན་པས་ཨ་ཕ། ཞབས་ལ་དབུ་ཐུག་བྱེད་ཡིན་པས། ཡ་དབུ་ཐུག་བྱེད་ཚར་ཡིན། Good. འདི་སྐྱག་པ་ལྟ་བུ་ཐང་ཡ་རེད། གཅིག་གཅིག་སྐྱེ་བ་རེད་ལོ། སྐྱེ་ཡག་པོ་རེད། སེམས་ཅན་དེ་ཚོ་དགའ་བོ་ཡོད་རེད། ཨོ་སེམས་ཅན་ལྟ་བྱུང་། གང་ཟག་དཔེ་གོ་ཐུབ་ཅིག་གི། ང་རང་གཉིས་ཕྲེང་ང་དེ། དཔེ་གོ་ཐུབ་ཚེ། ཡ་མོ་མོ་གཅིག་གཅིག་སྤྲད་ཡ་ལོ། མང་མ་སྤྲད་ཡ། ལག་པ་ཤུ། ཡ། སེམས་ལ་སྡུག་བསྔལ་མེད། སེམས་ཀྱི་བསམ་པ་དོན་འགྲུབ་པ་ཡོང་བར་ཤོག་དཔལ་ལྡན་བླ་མ་མཁྱེན། རྗེ་བཙུན་སྒྲོལ་མ་མཁྱེན། གུ་རུ་རིན་པོ་ཆེ་མཁྱེན། ས་གཞི་ཐུབ་པའི་སངས་རྒྱས་ཀྱི་འཕྲིན་ལས་ཕ་དང་མ་གཉིས་མ་རྒན་སེམས་ཅན་ཐམས་ཅད། ལུས་ན་ཚ་མེད། སེམས་སྡུག་བསྔལ་མེད། སེམས་ཀྱི་བསམ་པ་དོན་འགྲུབ་པ་ཡོང་བར་ཤོག་སྤྱན་རས་གཟིགས་མཁྱེན། གུ་རུ་རིན་པོ་ཆེ་མཁྱེན། གུ་རུ་རིན་པོ་ཆེ་མཁྱེན། བར་ཆད་མེད་པ་ན་ཚ་མེད་པ་ད་ལོ་མཇལ་བ་ནང་བཞིན་ཡང་ཡང་ཡང་མཇལ་ཡོང་བའི་སྐལ་བ་ཡོང་བར་ཤོག་ཕ་མ་དང་རྒན་ཁོག་ཚོ་ན་ཚ་མེད་པ་ཚེ་རིང་པོ་ཡོང་བར་ཤོག་མཇལ་སོང་པ་ལགས། ཧོ། ཞབས་རྗེས། མཇལ་སོང་ཞུ། དཔེ་ཡག་པོ། ང་ཚོ་དེ་ཡག་ཤ་ནག་པོ་གུ་རུ་གི་ཞབས་དེ་སྒང་ལ་མཇལ་ཚར་ཡིན་འགྲོ་བ། ཨ་ནི་འདི་ནས་ད་ལྟ་འདི་ནས་ཡར་བྲག་ཕུག་ནས་ཡར་འགྲོ་ཡས་ཅིག་འདུག་ཨ་ནི་ཡར་འགྲོ་ན་འདི་ནས་ཡར་འགྲོ་དགོས་འདུག་ཨ་ནི་ད་ལྟ་བ་ལ་གུ་རུ་གི་སྐུ་ཅིག་བཞག་ཤག་གུ་རུ་སྐུ་ཅིག་བ་ལ་བཞག་ཤག་ཨ་ནི་ཁོང་ཚོ་ད་ལྟ་དེ་བར་ཆད་ལམ་བཟོ་དང་དེ་འདྲས་སྐུ་ཞབས་ཁ་ཤས་ཤིག་ཕེབས་ཤག་ཨ་ནི་དེ་སྐྱོར་གནང་གི་འདུག་བ། དེ་བྱས་ང་ཚོ་དེ་སྒུག་བསྡད་ཡོད། ད་ལྟ་ཁོང་ཚོ་ཚར་སོང་བ། ད་ང་ཚོ་མར་འགྲོ་ཡས་ཡིན། འདས་རབས་འགྲོ་ནས་རྡོ་རྗེ་འཆང་གི་གོ་འཕང་མྱུར་འགྲོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་མགོན་པོ་བླ་མ་དབྱེར་མེད་ལ། བདག་ནི་གུས་པས་སྐྱབས་སུ་མཆི། བདག་སོགས་སེམས་ཅན་ཐམས་ཅད་ཀྱི། བར་ཆད་མ་ལུས་སེལ་བར་ཤོག་སྤྱན་རས་གཟིགས་མཁྱེན། དཔལ་ལྡན་བླ་མ་མཁྱེན། རྗེ་བཙུན་སྒྲོལ་མ་མཁྱེན། གུ་རུ་རིན་པོ་ཆེ་མཁྱེན། ས་གཞི་ཐུབ་པ་མཁྱེན། ས་གཞི་ཐུབ་པ་སེམས་ཅན་ཐམས་ཅད་མ་ནི། མ་རྒན་སེམས་ཅན་ཐམས་ཅད། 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 སྐྱེ་བ་འདི་ཡིས་མྱུར་དུ་བདག་སློབ་དཔོན་པདྨ་འགྲུབ་གྱུར་ཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། कहाँ हो? दुङ कहिले छ? यो। སྡུག་ངོ་ཡོ། ཡོ་སྡུག་ངོ་ཡོ་ཀི་ཡོ། སྐུ་རང་བྱུང་། སྐུ་རང་བྱུང་། སྐུ་རང་བྱུང་ངོ་ཨེ་གུ་རུ་ག་ཨེ། ཕྱག་བྲིས་भयो है। अनि यो चाहिँ ཞབས་བྲིས་पैतालो। गुरु पैतालो। पैर का छाप हो है। हजुर। अनि अनि यो हात का हो है। हातको यो। हात का यो, यो पैर का हो। हजुर। ཨ་འདི་གུ་རུ་གི་ཞབས་རྗེས་རེད་གསུང་གི་འདུག་ཨ་འདི་གུ་རུ་གི་ཕྱག་རེད་གསུངས། आपको झन्डा है ना? གུ་རུ་གི་ཕྱག་झन्डा ला। ཕྱག་དང་ཞབས་རྗེས། པཱ་ལགས་རྗེས་ཕྱག་དང་ཞབས་རྗེས། རྗེས་ཚར། རྗེས་ཚར་ཡིན་པས། བོད་དཀར་པོ་རིང་པོ་ཞིག་འདུག་ཨ། ཅིག་གུ་རུ་རིན་པོ་ཆེ་གི་ཕུར་པ་རེད་གསུངས། बचाउँछ नि। तपाईँले बचाउनुहुन्छ। ལ་མོ་बचाउँछ། དེ་ཤོད་ལ་པཱ་ལགས། གུ་རུ་གི་དུང་རེད་ལ་སྟེ། པཱ་ལགས་དབུགས་མི་འདུག་ཟླ་བ། བུམ་པ་བཙག་རྒྱུ། བུམ་པ་བཙག་རྒྱུ། ད་ངའི་གྲོགས་མོ་ཨིན་སི་གི་ནང་མི་གི་དངོས་གྲུབ་ཟ་འོང་དེ་གི་མཆོད་མེ་བཞེས་ག་བྱེད་ཀྱི་ཡོད། ད་མཆོད་མེ་མཆོད། མིང་ཐོ་ནས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་མཉན་ཡོད་ཤིན་ཏུ་འཕེལ་བ་དང་། བསྟན་འཛིན་བུ་སློབ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ལགས་སོ། ད་ང་ཚོ་བྲག་ཕུག་དེ་ནས་ཡར་རྣམ་པ་ཚོ་ལ་ཡ། ག་རེ་ག་རེ་གུ་རུ་གི་ཁྱད་ཆོས་ཡོད་མེད་དེ་རྣམ་པ་ཚོ་ལ་སྟོན་གོ་ལབ་པ་ཡིན་ནི། यो ठुलो छ नि। ཡོ་གུ་རུ་ག་ང་འོ། ཡོ་ठुलो ལེ། अनि त्यसको तल हेर्नु त सानो धुङ्कर। के हो धुङ्कर यो? हजुर। ཡ་འདི་དུང་དཀར་རེད་ཤག་གུ་རུ་གི། धुङ्कर। ཡ། अनि यो यहाँ हेर्नु त यो ढिल्बु। ཡོ་དྲིལ་བུ་འོ། हजुर। འདི་གུ་རུ་གི་དྲིལ་བུ་རེད་ལགས་སོ། རྣམ་པ་ཚོ་དེ་གཟིགས་དང་། འདི་རྡོ་རྗེ། འདི་གུ་རུ་གི་རྡོ་རྗེ། དེ་ཆེན་པོ་ཞིག་འདུག་ཨ། འདི་གུ་རུ་རྡོ་རྗེ་རེད་ས། གུ་རུ་མེ་ཌི་ཊེ་ཤན་गर्नुभएको ठाउँ चाहिँ यही हो। བུ་མོ་ཁྱོད་རང་འགྲོ་ཡ་མེད་དང་། གུ་རུ་འདི་སྒོམ་སྐྱོན་དུས་ཙམ་པ་ལ་ཨེ་ནི་འདི་ལ། འདིར་གུ་རུ་གི་བཞུགས་ས་རེད་གསུངས་པ་འདུག་འདི་གུ་རུ་གི་རྔ་འདི་ཡོད་གི། རྔ་འདི་བྱས། དུང་འདི་བྱས། ཨ་ནི་འདི་དྲིལ་བུ། འདི་གསུམ་འདི་འདུག नीचे है ना छोटा सा, छोटा वाला। दुम, दुम। दुम, ये दुम है ना? हाँ। འདི་དྲིལ་བུ། སྨོན་ལམ་རྒྱག་མ། འདི་རྡོ་རྗེ། ཁོ་རང་གི་འགྲེལ་བཤད་རྒྱག་འདི་ལ་འདི། བུདྡྷ་གི་ཕྲེང་བ་རེད་ཟེར། འདི་སྒང་ལ་བྲག་སྒང་ལ་རྡོག་རྡོག་རིལ་རིལ་རིལ་ཆགས་འདུག་བ། འདི་བུདྡྷ་གི་ཕྲེང་བ་རེད་ལགས་སོ། གུ་རུ་རིན་པོ་ཆེ་གི་གྲུ་པ་སྐྱོན་ས་ས་ཆ་འདི་ང་ཚོ་མཇལ་ཚར་ཡིན། ད་ང་ཚོ་འདི་ནས་ཡར་ལོག་འགྲོ་གི་ཡོད། ག་ལེ་ག་ལེ་ལ། བཀྲ་ཤིས་བདེ་ལེགས། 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 ལགས་སོ། ད་ང་ཚོ་དཀའ་ལས་ཁག་སོང་བ་དེ་ནི་ཁོང་ཚོ་ད་ལྟ་ཏོག་ཙམ་བྲེག་བྱེད་དེ་ཡོད། དེ་འདྲ་དེ་ཇ་བཏུང་ཆུ་བཏུང་བྱས་ནས་ད་ང་ཚོ་མཇལ་ཁ་ཚང་མ་ཞུས་ཚར་ཡིན། ད་འདི་ནས་ཤར་རྒྱག་འདི་ལམ་ཁ་ཕྱེད་ཀ་ནས་ཡར་ ལོག་འགྲོ་ཡོད། དེ་བསྟན་ཟླ་བ་ཧྥུ་རུ་ཊི་བཏུང་བསྡད་ཡོད་རེད། ཧྥེ་རེཤ་ཇུས། ཨ་མ་དེ་དྲེའུ་ཟས་སྤྲད་धेरै बिजोग भइरहेछ कि कालो न कालो। གནས་མཇལ་ས་དེ་ཚར་ཙང་ད་ལྟ་རི་ཚང་མ་ང་ཚོ་མེ་བརྒྱབ་འདུག་བ། ཕ་གི་ལ་ཁོང་ཚོ་གི་མེ་བརྒྱབ་མེ་ཤོར་འདུག་བ། མེ་ཤོར་ཟེར་ནས་ད་ལྟ་ང་ཚོ་རླུང་རྟ་དེ་གུ་རུ་གི་ད་ལྟ་གནས་མཇལ་ཡོད་ས་ཁག་གི་དར་ལྕོག་བཙུགས་ས་ཚང་མ་མེ་ཚིག་ཤག་དེ་བྱས་ནས་ཨ་ནི་ཕ་གི་ལ་ད་ལྟ་དར་ལྕོག་བཙོང་ཡས་དང་འདི་མི་འདུག་སོ་སོ་སོ་འཁྱེར་ཡོང་དགོས་འདུག་དར་ལྕོག་ཚང་མ་མེ་བརྒྱབ་ནས་ད་ལྟ་གསར་པ་འདྲ་བོ་ཅིག་ཆགས་ཤག་དར་ལྕོག་གསར་པ་མང་པོ་བཙུགས་ཚར་ཤག་འོང་དེ་རེད་ཤག་ད་ལྟ་གངྒཱ་བྷ་དུར་བླ་མ་ག་རེ་ལབ་སོང་ལབ་ན་ད་ལྟ་ཁོང་ཚོ་སི་ཛན་མ་རེད་ལབ་སོང་། བུདྡྷ་ག་དེ། དེ་ད་ནི་ཁོ་རང་གིས་བཟོས་ཀྱི་ཡོད་ལབ་སོང་། དེ་བུདྡྷ་ཁོ་རང་མི་ཤིན་དང་ཆ་ཚང་འདུག་དེ། ཁོ་རང་གིས་དེ་བཟོས་ཀྱི་ཡོད་ལབ་སོང་། བཟོས་ཀྱི་ཡོད་ལབ་སོང་དེ། तपाईँको शिव मिलन भनेको हुँदैन। དེ་གཟིགས་དང་རྣམ་པ་ཚོ་རེད་བ། ད་བུདྡྷ་གི་སྤྱིར་བཏང་ནི་ཕྲེང་བ་འདི་ཁོ་ཚོ་ག་འདྲས་བཟོ་གི་ཡོད་ནི། པི་ཏལ་ཁུ་པི་ཏལ་ཁུ། དེ་གཟིགས་དང་རྣམ་པ་ཚོ། དེ། ཁོ་རང་ཚོ་རང་གི་དེ་འདྲ་དེ། ཤིང་སྡོང་བཏབ། ཨ་ནི་འདི་ནས་ཁོ་རང་ཚོ་རང་གི་དེ་བཟོ་གི་ཡོད་ཟེར་ཏེ་དེ་ལྟར་བྲིས། ད་ང་ཚོ་དེ། ད་མཇལ་ཁ་ཆ་ཚང་འདྲ་བོ་ཚར་སོང་། ཨ་ནི་ཕྲེང་བ་ང་ཚོ་ཁ་ཤས་ཤིག་ཉོས་ཡིན་པ། རྔན་པ་སྤྲད། ཨ་ནི་ད་ང་ཚོ་དེ། དེ་ནས་ཡང་མོ་ཊ་འགྲམ་སླེབས་བསྡད་ཡོད། ད་དཀའ་ལས་ཁག་སོང་ང་ཚོ་ཤེས་མ་ཤེས། དངོས་གནས་ཡུལ་ལྗོངས་དེ་དཔེ་སྐྱིད་པོ་རྣམ་པ་ཚོ་དེ་གཟིགས་དང་། གནམ་གཤིས་ཡག་པོ་མེད་ན་ཨ་ནི་ཏོག་ཙམ་དཀའ་ལས་ཡོད་ས་རེད། གནམ་གཤིས་ཡག་པོ་ཡོད་ན་ད་གོམ་པ་རྒྱག་འགྲོ་ཡ་ལ་ཁྱད་མི་འདུག་གཡའ་རིའི་ནགས་ལ་སྒྲུབ་པ་མཛད་ཟེར་ནས་ད། མཚོ་དེ་འདི་རེད་ཟེར། ད་ལྟ་མཚོ་སྐམ་བསྡད་འདུག་ལགས་སོ། ཨོ་ལགས་སོ། ད་ང་ཚོ་ཁ་ཐུག་ཧ་ལ་ཤིར་ཐོན་འགྲོ་ཡིན་ད། ཧ་ལ་ཤིར་དེ་ནས་ཕལ་ཆེར་ཆུ་ཚོད་ཁ་ཤས་ཤིག་འགྲོ་ཡ་རེད་ཤག་ད་དེ་རིང་ང་ཚོ་མཇལ་ཁ་ཡོང་ས་མ་རེད། ཨ་ནི་སང་ཉིན་ལྷོད་ལྷོད་ཞིག་ཁྲུས་བརྒྱབ། ཞོགས་ཇ་ཟས། ང་ཚོ་མཇལ་ཁ་འགྲོ་ཡ་མ་རེད་ག་མ། ཨོ་དེ་བྱས་ཡིན། ལགས་སོ། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། དེ་ནི་ངས་བསྟན་གྱི་བསྟན་གྱི་མཆོད་རྟེན་མཆོད་རྟེན་ཁ་ཤས་ཤིག་འདུག་མཆོད་རྟེན། ཨ་ལེ།